ཁྱེད་རང་འདི་གའི་ལ་ཡ་དོ་སྣང་ཏོག་ཙམ་སྤྲད་དགོས་འདུག་ད། ཚོ་ཆོས་ཀྱིས་ང་ཚོ་ལོ་རི་ནང་ལ་རོགས་པ་བྱེད་ཐུབ་ཀྱི་མ་རེད། དེ་ཆོས་ལུགས་མ་རེད། དེ་རིག་གཞུང་ཅིག་རེད། ང་རང་ཚོ་ཉིན་ལྟར་བཞིན་གཙང་མ་བཟོ་ཡ་དེ་རིག་གཞུང་ཉར་ཚགས་བྱེད་ཀྱི་ཡོད་རེད་ལ། ཞི་བའི་ངོ་རྒོལ་བཅས་མཚོན་གྱི་ཡོད་རེད། ད་ཁྱེད་རང་ག་དུས་བར་དུ་ངོ་རྒོལ་བྱས་ནས་བསྡད་ཡིན། ང་སང་ཉིན་ཞོགས་ཀས་ཐོན་འགྲོ་ཡ་ཡིན་ད། ད་ཟ་ཡ་གས་དགོས་ཤིག་མི་འདུག་དཀོན་མཆོག་གསུམ་པོ། ཅ་ལག་དེ་ནི་འཁྱེར་དགོས་མེད་པ་བལ་ཡུལ་ལ་ཡ། ཀོ་རི་ཡ་སུ་ལ་བསྐུར་དགོས་རེད། བལ་ཡུལ་ལ་ང་ངོ་ཤེས་མི་སུ་ཡང་མེད། མ་གཞི་ནི་སྐར་མའི་ཨིན་ཇི་དེ་ནི་ཡག་རེད་ཡག་འགྲོ་གི། ཁྱོད་རའི་ཨིན་ཇི་དེ་ག་རེ་བྱས་སོང་ཨ། ཡ་ད་ངའི་ཨིན་ཇི་དེ་ཡ། ཁྱོད་ཚ་པོ་ཁྱེར་གི་ད་དཀོན་མཆོག་ད་སྐར་མ་ཁོ་ཨ་རི་ལ་ཡ་གོམས་ཡོད་ས་རེད། ཁོ་སྐྱབས་བཅོལ་ཞུས་ན་ཡག་ས་མ་རེད། ང་ཚོ་ལ་ངོས་ལེན་བྱེད་ཀྱི་མ་རེད། བཞག་ད་བཞག་ད་ངོས་ལེན་བྱེད་ཀྱི་མ་རེད་ཟེར་ཁ་ཤས་མ་གཏོགས་འགན་ཁུར་ངས་འཁྲུག་མེད་ཨ་ནི། འོ་རེད། འགན་ཁུར་དེ་ངས་ག་རེ་བྱས་ལེན་དགོས་རེད། ང་ཁོའི་པཱ་ལགས་མ་རེད་བ། ཅོ་ཅོ་རེད་བ་ཁྱེད་རང་ཨ་ནི། ཨ་ནི་པཱ་ལགས་དང་ཅོ་ཅོ་གཉིས་ཁྱད་པར་ཡོད་རེད་བ། ཁྱད་པར་ཡོད་མ་རེད། ཁྱེད་རང་པཱ་ལགས་ཡིན་ནའི་རེད། ཅོ་ཅོ་ཡིན་ནའི་རེད། ཨ་ཅག་ནི་ཡིན་གྱི་མ་རེད་ཁྱེད་རང་ཨ་ནི། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཕྲུ་གུ་མང་པོ་ཕ་མ་དང་ཁ་བྲལ་བྱས་ཁེངས་བསྡད་ཡོད་རེད། བྱས་ཙང་ཅོ་ཅོ་ཆེ་བ་དང་ཨ་ཅག་ཆེ་བ་ཚོ་ཆུང་བ་ཚོ་ལ་ཡ་ལྟ་སྐྱོང་བྱེད་དགོས་རེད། སྐར་མ་དང་ཁྱེད་རང་གཉིས་ཨ་རིར་སླེབས་དུས། སྐར་མ་ལ་ལྟ་ས་ཡོད་ན་མེད་ན་ཁྱེད་རང་གཅིག་པོ་རེད། བྱས་ཙང་ཁྱེད་རང་འགན་འཁུར་དགོས་རེད་ད། སྐར་མ་ཁོ་ད་ལྟ་ཆུང་ཆུང་རེད་བ། ཁོ་ལ་ཡང་མ་འོངས་པར་ཁེ་ཕན་ཆེ་བ་དང་གོ་སྐབས་མང་ང་ཡོད་རེད། བྱས་ཙང་ད་ལྟ་ནས་ཁྱེད་རང་སྐྱབས་བཅོལ་མ་ཞུས་པ་ཡིན་ན་མ་འོངས་པར་ཁོ་ཐེ་ཚོམ་སྐྱེ་གི་རེད་ད། དངོས་གནས་རེད་ད། གཞུག་མ་སྐར་མ་ཆེན་པོ་ཞིག་དུས་ཙམ་པ་ཨ་རིའི་མི་སེར་ཡིན་ན་བོད་པ་མི་སེར་ཡིན་ན་མགོ་སྐོར་འཁྲུག་ཅིག་བསྡད་ཀྱི་རེད་ད། སྐར་མ་ནམ་ཡང་ཨ་རིའི་མི་སེར་ཆགས་ཀྱི་མ་རེད། Cho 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 bought me fake super monster cards. ནང་ལ་ཡོད་དེ་བེད་སྤྱོད་རྒྱབ། I need real cards. མོན་སི་ཀར་དང་ཡིག་ཆ་གཉིས་ཀ་ལ་རྫུན་མ་འདུག་ཨ་ནི། དེ་ཁྱེད་རང་བལ་ཡུལ་ནས་ག་དུས་ལོག་གི་ཡིན། ད་ལྟ་བཤད་ཐུབ་མི་འདུག་ཁྱེད་རང་སྨན་བཅོས་བྱེད་དགོས་ས་རེད་ད། ད་ང་བསྡད་པ་ཡིན། ག་རེ་བྱས་ནས། ང་ཚོ་ནང་བཞིན་གུ་རེ་བྱ་མཁན་གྲོགས་མི་འདུག་པས། ཁྱེད་རང་ཁ་ཚུམས་དང་། ཁོ་ཚོས་སི་གལ་སྲིད་ཁྱེད་རང་ཅིག་ཆགས་པ་ཡིན་ན་སྐར་མ་སུས་བལྟ་གི་རེད་ནི། ང་ཤི་གི་རེད་བསམ་གྱི་འདུག་གས། ངས་དེ་ཟེར་གྱི་མེད། ཨ་ཙི། མཚམས་བཞག་ད་ཨ་ཙི། ག་དུས་ནས་ཤི་སྲིད་རེད་སུས་ཧ་གོ་གི་རེད། གཅིག་བྱས་ན་ང་ཡི་སྔོན་ལ་ཤི་སྲིད་ཀྱི་རེད་ད། ངས་ཁྱེད་རང་ཆེད་དུ་སྨོན་ལམ་རྒྱག་གོ། ད་ནོར་བུ་ཁྱེད་རང་བསྡད་ཨ། ཝེ། ནད་སྐྱོང་། སྨན་ཁང་ཡོད་ད། Got to pick me up again. ཡ་གདོང་པ་ག་རེ་བྱས་སོང་། I told you I needed real cards, not fake ones. ཡ་ད་ངེད་ཀྱི་པེ་ས་ཚང་མ་ཡ། ད་མགྱོགས་རྒྱུག་ད་མགྱོགས་ཅང་ཚུར་ནང་ལ་མ་ཉུང་བ། ད་ངས་ཁྱེད་ལ་ཅི་ལབ་གོ། ཡ། ད་ང་ཁྱོད་རང་གི་པཱ་ལགས་མ་རེད་ད། ད་ང་ཁྱོད་རང་གི་པཱ་ལགས་བྱས་སྡིག་སོང་། ང་ཚོ་ཚོ་མི་ཚེ་ཡོད་རེད་ད། ཝེ། ད་སྐར་མ། ད་ཀེམ་ར་དེ་ཕར་བཞག་ད། ཀེམ་ར་དེ་ཕར་བཞག་ད། Norbu, this is evidence. You can keep recording, sweetie. Keep it still. ཝེ་པད་མ། པད་མ་ཚུར་ལ་ཕེབས་པས། ཨ་ལས། ང་ལ་ཁྲིམས་རྩོད་པ་ཅིག་རག་སོང་། མོ་Chinese American རེད་ཤག་ངས་ཡང་བསྐྱར་སྐྱབས་བཅོལ་བྱས་ཚེ་ངས་ཤིག་རྒྱབ་ཀྱི་ཡིན། Tashi delek. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་སོང་གོ། ཁྱོད་ཧ་གོ་བྱུང་ངས། ག་རེ་ཧ་གོ། བསོད་ནམས་ཀྱིས་རང་ལུས་མེར་སྲེག་བཏང་ཤག་འོ་ན་ཕྱི་ནང་ང་དང་པོ་བཤད་རེད། ཁྱེད་དེ་འདྲ་མ་བཤད། ཁོ་བོད་རྩ་དོན་དོན་དག་ཡང་བཤད་རོགས་ད། ག་རེ་བོད། ང་ཚོ་བོད་རྒྱལ་ལོ་བོད་རྒྱལ་ལོ་བཤད་སྐད་འབོད་བརྒྱབ་ནས་ལོ་50རྗེས་ལ་བདེ་པོ་རྡོག་རྡོག་ག་རེ་གཏོང་ཡ་རེད་ད། བདེ་པོ་རྡོག་རྡོག་དེ་བོད་མི་རིགས་ཀྱི་སེམས་ཤུགས་དེ་རེད་ད། ད་ངའི་སེམས་ཤུགས་དེ་བྱས་འགྲིག་སོང་། སེམས་ཤུགས་ཆག་ཡ་ནམ་ཡང་ཆག་ཡ་མ་རེད་ད། ང་ཚོ་བོད་པ་རེད། ང་ཚོ་ལུང་པ་མེད་ནས་ང་ག་འདྲས་བོད་པ་ཡིན་ལབ་དགོས་རེད། ང་ཚོ་ལུང་པ་ཡོད་རེད་ད། ལོ་གསར་དང་འཁྲུངས་སྐར་སོགས་སྲུང་བརྩི་བྱས་པའི་སྐབས་དེ་དུས། ང་ཚོ་ལུང་པ་ཡོད་པ་སྟོན་གྱི་ཡོད་རེད་ད། ནམ་རྒྱུན་དུ་རྩམ་པ་ཟ་བའི་སྐབས་ཡིན་ནའི་རེད། བ་ཇོ་བཏུང་བའི་སྐབས་ཡིན་ནའི་རེད། ང་ཚོ་ལུང་པ་ཡོད་པ་སྟོན་གྱི་ཡོད་རེད་ད། ཕྲུ་གུ་ནང་ལ་ཡ་བོད་སྐད་རྒྱབ་བྱས་བྱས་གཤེ་གཤེ་བཏང་བའི་སྐབས་ཡིན་ནའི་རེད། ང་ཚོ་ལུང་པ་ཡོད་པ་སྟོན་གྱི་ཡོད་རེད་ད། ཁྱེད་རང་གིས་མཐོང་ཐུབ་མི་འདུག་ང་ཚོའི་ལུང་པ་དེ། བོད། ང་ཚོའི་ལུང་པ་རེད། བོད་རང་བཙན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། Hi, Karma. Hi. I like your super monster cards. Thanks, but they're fake. Karma, do you know what we're doing today? Yes. Are you ready? Yes. Can you please say your full name? Karma Tsering. Karma, where were you born? Tibet. Do you have any memory of Tibet? A little. I remember yaks and sheep. Who did you live with in Tibet? My big brother Norbu, my mom and dad. Why did you and your brother leave Tibet? Something happened to Mom. What happened? My brother said that my mom was going to have another baby, that we were going to have a new baby brother or baby sister, but it wasn't allowed. My mom had to go to the hospital even though she wasn't sick. When she came back from the hospital, she stayed in bed all day long, not moving. When did you leave Tibet? I don't know. One night, my big brother woke me up and said that we had to leave. What about your dad? I don't know where he is. Was it hard to travel across the mountains? No, my big brother carried me on his back. He was really strong. Did your brother tell you where you were going? America. Do you know why your brother chose America? Freedom. Date, December 19th, 1997. Time, 2:30 p.m. Thank you, Karma. Thank you. Karma, I think you'll get real super monster cards very soon.